ཐོག་མར་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ནམ་རྒྱུན་དང་མ་འདྲ་ཆགས་ཀྱི་འདུག་ཨ་ནི་ནམ་རྒྱུན་དང་མ་འདྲ་ག་འདྲ་རུ་བྱས་འདུག་ན། ངའི་མི་ཚེ་ནང་ལ་ཡོད་ང་ལ་འདུག་ཅིག་ད་ལག་རྟགས་ལོ་ར། ལག་རྟགས་ད་སོ་སོ་ནམ་རྒྱུན་ནས་སྤུན་ཀྱག་དང་དེ་ཚོ་གི་ད་ལག་རྟགས་འདུག་སྤྲད་བསྡད་ཀྱི་རེད་བ། ཡིན་པ་ནས་ང་ཚོ་བོད་པའི་གི་སེ་ལེ་བྷི་རི་ཊི་ལི་ར། ཨ་ནི་ཁོ་རང་གི་འདུག་ཅིག་ང་ལ་ལག་རྟགས་ཅིག་གནང་ཟེར་བ། ད་འདི་ངས་ཅིག་ད་རྨི་ལམ་འདྲ་རེད་ཟེར་བ། ཨ་ནི་ང་རང་ཨེག་སི་པེག་ཁོ་ར་བྱེད་མེད། ཨ་ནི་སེ་ལེ་བྷི་རི་ཊི་སུ་ཡིན་མིན་ཁྱེད་རང་ཚོ་ངེད་ཀྱི་བརྗོད་གཞི་ལྟ་ཅིག་ཁྱེད་རང་ཚོ་ཧ་གོ་ཚར་བ། ཡེས། ཊི་ནེ་མི། ཊི་ནེ་མི་ཁོ་རང་འདྲ་ཡིན་ན་ང་རང་ཞེ་དགའ་བོ་ཡོད་རེད་བ། ཨ་ནི་ཁོ་རང་གི་རེབ་བཏང་སྟངས་བྱས། ཨ་ནི་ད་ག་ནང་བཞིན་ང་ཚོ་བོད་པའི་གི་ད་ལྟ་མིའུ་ཟིག་ཨིན་ཌ་སི་ཊི་རི་དེ་ཡར་འཁྱེར་སླེབས་མཁན་གཅིག་རེད་བ། ཨ་ནི་ཡ་ད་ག་ནང་བཞིན་བོད་པ་གཅིག་མེད་པ་ཞིག་ཁོ་རང་ཨིན་ཊར་ནེ་ཤ་ནལ་ལེ་ཝེལ་ལ་འགྲོ་ཡ་གི་འདི་བྱེད་དགོས་རེད། ཁྱེད་རང་ཚོ་ར་ཚང་མས་མཁྱེན་གྱི་རེད་བ། ཨ་ནི་ཡ་ཨ་ནི་ཁོ་རང་འགྲོ་གི་ད་ང་ལ་ཁ་སང་འདི་སླེབས་སོང་། ཁ་སང་མེ་སེ་ཇི་འབྱོར། ཨ་ནི་འདི་བྱས་བྱས་ཨ་ནི་ང་ལ་ལག་རྟགས་ཅིག་ཡོད་ལབ་སོང་། ད་ལག་རྟགས་ཅིག་ཡོད་ལབ། ཨ་ནི་ང་ལག་རྟགས་ལེན་ག་འགྲོ་ཡོད་རེད་བ། ལག་རྟགས་ལེན་ག་འགྲོ། ཨ་ནི་ང་རང་ལག་རྟགས་དེ་ལག་པ་ལ་འབྱོར་སོང་། ཨ་ནི་ཁྱེད་རང་ཚོ་ཚང་མ་འགྲམ་ལ་ང་ཁ་ཕྱེ་དགོས་དྲན་སོང་། ཨ་ནི་ལག་རྟགས་དེ་ཁོ་རང་གིས་ང་ལ་འདི་གནང་སོང་། ཨ་ནི་ཊི་ནེ་མི་ལགས་ཁྱེད་རང་ངེད་ཀྱི་བརྙན་ཐུང་གཟིགས་ཡོད་ན་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་I'm a big fan of yours. ཨ་ནི་ཁྱོད་རང་གིས་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་གཞས་ད་ནང་བཞིན་ཁྱོད་རང་གིས་བོད་པ་ཡང་སི་ཊར་མང་པོ་ཅིག་ལ་ལམ་སྟོན་བྱས། ཁྱོད་རང་གིས་གཞས་ཀྱི་བརྒྱུད་ནས་རོ། ལམ་སྟོན་བྱས། ཨ་ནི་ཁོ་རང་ཚོ་གི་ཀ་རི་ཡར་བཟོ་རྒྱུ་རོ་ངས་མང་པོ་མཐོང་སོང་། དཔེ་ཡག་པོ་རེད། ཨ་ནི་རྗེས་སུ་ཡང་ཡོད་མུ་མཐུད་ནས་འདུག་ཟེར་རོགས་བྱེད། ཨ་ནི་ཁྱེད་རང་འགྲོ་ཡོད་ནས་ད་ང་ཚོ་བོད་པ་གི་བོད་ནང་ལ་ཡོད་རྒྱུ་ད་བོད་མི་སུ་གང་ཅིག་ཧ་མ་གོ་མཁན་ཡོད་རེད་དྲན་གྱི་མི་འདུག་ར། ཨ་ནི་ཁྱེད་རང་འགྲོ་གི་ང་ལ་ལག་རྟགས་གནང་ནས་དངོས་གནས་བ་it's a big deal for me. Thank you so much once again. ཨ་ནི་ད་སྐད་ཆ་མང་པོ་མེད་པ་ག་ལ་ད་འདི་ལག་རྟགས་ནང་ག་རེ་ག་རེ་འདུག་ང་ཚོ་ཚང་མ་མཉམ་དུ་ལྟ་ཡ་རེད་བ། ཝའོ། དང་པོ་འདིར་སྟེ། མ་ནི་སི་པའི་སི། ད་འདི་མ་ནི་སི་པའི་སི་གི་འདི་ག་རེ་ཟ་ངེད་ཀྱི་རི་བིའུ་ཞིག་འདུག་འདི་ངས་རྗེས་མའི་བརྙན་ཐུང་ནང་བཟོ་དགོས་རེད་བ། གཞན་པ་ཡང་བརྙན་ཐུང་རིང་པོ་ཆགས་ས་རེད་བ། འདི་སི་དང་མ་ནི་སི་པའི་སི། མ་ནི་སི་པའི་སི་བ། འདི་ཊི་ནེ་མི་ཁོ་རང་གི་བྷི་རན་ཌི་རེད་བ། ཨ་ནི་ཡ། སི་ཝན་འདུག་ཏོག་ལྟ་དུས་ཞིམ་དྲགས་པོ་འདུག་ད། ཚང་མ། ཝའོ། ཞིམ་དྲགས་འདུག་འདི་ན་ཚང་མ་བྲིས་ཤག་འདི་མེ་ནུ་ཕེག་ཅར་གི་ཌེ་ཊི་དང་ཡ། ཨ་ནི་ཡ་ཨིན་གྷི་རི་ཌི་ཡེན་སི། ཆི་ལི་འདུག Chili powder, salt, garlic, food oil, sesame seeds oil. Best before 6 months འདི། ནག་སྐད་ས་ལེ་འདི་སྨྱོན་པ་རེད་ལེ། མ་ནི་རེ་ཀོཌ་སི། ཁོ་རང་གི་འདི་སི་ཊུ་ཌི་ཡོ་གི་འདི་ལེ་བེལ་གི་མིང་རོ། ཨ་ནི་ཡ་234ml རེད་ཤག་ནེཊ་ཝེ་ཊི་ཡ། ཨ་ནི་I'm spicy as fuck. Try to try me on ཐུག་པ་མོག་མོག་ཨ་ཚ། འདི་རོ་ཨ་ལེ། ཡ་ཡ་ཡ་ཡ། སི་པན་མདོག་ལྟ་དུས་ཞིམ་མདོག་པོ་ཞེ་པོ་འདུག་ཁྱེད་རང་ཚོ་གཟིགས་དང་རོ། ད། འདི། ཊི་ནེ་མི་ཁོ་རང་གི་ལོ་གོ་བྱས། ཨ་ནི་གཅིག་འདི། ཝུ། ཊི་ཤར་ཊི། ཊི་ཤར་ཊི་འདི། ཊི་ཤར་ཊི་ནི་ཁྱེད་ཚོ་སྟོན་རོགས། ཝུ། འདི། ཊི་ཤར་ཊི་ཀྱ་ཀྱ་ཚུགས་འདུག་རྒྱུ་ཆ་ཡག་མདོག་འདུག་ཊེབ་ཊ་ཆི། འདི། Inspired by the fear. Inspired is by the fear of being average. དཔེ་ཚོ་དོན་དག་དཔེ་ཡོད་འདུག་འདི། ཨ་ནི་ཊི་ནེ་མི་ཁོ་རང་གི་འདི་འདུག་ཡ། Worldwide ནག་སྐད་ས་ནག་སྐད་ས་since2020། འདི་རོ། ཨ་ནི་ཊི་ནེ་མི་ལ་ཐུགས་རྗེ་ཆེ་ལན་འདུག་ཀུན་ནོར་ཊི་ཤར་ཊི་དཔེ་ཀུལ་ཚ་འདུག་འདུག་རོ། ཡེས། འདི་གཅིག་བྱས། ཨ་ནི་གཉིས་པ་དེ། ཝའོ་གི་ད་ག་བ་མར་འདི་ད་ལེ་འདི། སྨྱོན་པ་དེ་སི་ཊི་ཀར་དེ་མ་ནི་རེ་ཀོཌ་སི་དེ། ཨ་ནི་ཡང་ཁྱེད་ཚོ་རྫུན་མ་བཤད་དྲན་གྱི་ཡོད་ན་ཡང་། འདི། འདི་འདུག་སི་ཊི་ཀར་དཔེ་མང་པོ་འདུག་དེ། ཊི་ནེ་མི་ཁོ་རང་གི་དེ། Big fan brother, thank you so much. ཨ་ནི་ཊི་ཤར་ཊི་དཀར་པོ་གཅིག་བྱས། ད་ག་ནང་བཞིན། ཨ་གི་དྲི་མ་ཞིམ་པ་ལ། འདི་ནག་པོ་ཞིག་དེ། གཅིག་པ་གཅིག་རྐྱང་རེད་ཤག་པི་རིན་ཊི་འདི་ཚོ་གཅིག་པ་གཅིག་རྐྱང་རེད་ཤག་འདི། འདི་ཚང་མ་ངས་གྱོན་ནས་རྗེས་ལ་ངས་བླུག་རོགས། ཁྱོད་རང་ཚོ་ཨ་ནི་མཆན་ནང་སྐྱོན་རོགས་བྱེད་དང་། ང་ལ་ག་འདྲ་འདུག་འདི་གཅིག་བྱས། འདི་གཅིག་རེད་ཤག་ཨ་ནི་གསུམ་པ་འདི་ག་རེ་འདུག་ལྟ་འོ། གསུམ་པ་འདི་བཀྲག་ཤོག་ནང་འདུག་ར། གསུམ་པ་མ་རེད་ད། བཞི་པ་འདི་ག་རེ་འདུག་བཞི་པ་འདི་ག་རེ་ནང་འདུག་ལྟ་འོ། བཀྲག་ཤོག་ནང་བླུགས་ཤོག་ར། Oh my God. Oh my God. ཀྲི་ན་མི་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལགས། བཀའ་དྲིན་ཆེ། ཁྱེད་རང་གི་དཀོན་མཆོག་གསུམ་འདི། ཡ། ཁྱོད་འདི་ལི་ཝར་པུལ་ཁྱོད་འདི་དཀོན་མཆོག་གསུམ་འདི་out of the box རེད་ཤག Yeah, that means the, yeah, ཁྱེད་རང་གིས་ད་ངས་ཅིག་ཏོག་ཙམ་སྐོར་ལ་ཧ་གོ་ད། It's a big deal. ཨ་ནི་ད་འདི་ད་ང་དངོས་གནས་ཁོ་ར་འདི་ད་དཀོན་མཆོག་གསུམ་ལི་ཝར་པུལ་ལ་ཟེར་ན། ཧ་གི་ལི་ཝར་པུལ་ལ་ཟེར་ན་ད་དངོས་གནས་ཁྱེད་རང་ཧ་གོ། ཁྱེད་རང་ཨར་སེ་ནལ་ཕེན་ར། ཨ་ནི་ང་ལི་ཝར་པུལ་ཕེན་ཡིན་དུས་ཁྱེད་རང་དངོས་གནས་ཁོ་ར། It means a lot, man. འདི་དངོས་གནས་དཔེ་དགའ་སོང་ར་ང་། སྔོན་མ་ནས་ད་ང་རང་འགྲོ་ཉོ་ཡས་ཀྱི་འདི་རུ་ཁ་ལོར་ད་ཉོ་དགོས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 ་དྲན་ར། གོང་ཆེན་པོ་འདུག་ཨེ་འདྲས་བྱས་ན་ཨ་ནི་གཅིག་ག་ལ་རག་གི་མི་འདུག་རྒྱ་གར་ལ་ཡ་ལས་སླ་པོ་རག་གི་མི་འདུག་ཨེ་འདྲས་ལི་ཝར་པུལ་གྱི་ཇར་སི་འདུག་འདི་འདྲས། ཨ་ནི་ཉོ་ག་འགྲོ་དུས་སོང་ཡ་གཅིག་ཡོད། གཅིག་ཁ་ལོར་ད་རླུང་རྟ་ཆག་བསྡད་ཀྱི་འདུག་ད་ཨེ་འདྲས་འགྲོ་བྱས་ནས་ང་ལི་ཝར་པུལ་གྱི་ཨེ་འདྲས་ཊེ་རེ་ནིང་ཡོད། ངེད་ཀྱི་ཊེ་རེ་ནིང་ཀིཊ་དེ་ངེད་ཀྱི་ཌི་རིམ་རེད། ཨ་ནི་ཁྱེད་རང་གི་དཀོན་མཆོག་གསུམ་བསམ་ཤེས་དགོངས་བྱས་ད་ཁྱེད་རང་ག་འདྲས་འགྲོ་ཅིག་ཧ་གོ་ཡིན་ན་ཡོད། Yeah, means a lot, man, brother. ད་འདི་ངས་ག་ཅིག་མི་ཚེ་ནང་ཡོད། ང་ལ་ད་ལག་རྟགས་གནང་རྒྱུ་ན་ད་མི་འདི་ཚོ་གི་ཡོད། སྤུན་ཀྱག་ཚང་མ་གི་གནང་རྒྱུ་ན་ད་འདི་ཊོབ་ན་སླེབས་ཡོད། དཀོན་མཆོག་གསུམ་ན་སྐྱེ་ས་ཊོབ་ན་སླེབས་ཡོད་ར། ཨ་ནི་ཁྱོད་རང་དངོས་གནས་ཨི་མོ་ཤ་ནལ་བཟོས་ས། ང་ཅིག་མིག་པུ་ར་མིག་ཆུ་ཁེངས་ཡོད། ཁྱོད་མཐོང་ཡོད་ཀྱི་རེད་ཡོད། Thank you so much ལན་ཀྲི་ན་མི་ལགས། འདི་མཉམ་དུ་དེ། Oh my God. དེ་ཊེ་རེག་པེན་བེད་འདུག་དེ། ད་འདི་ད་ངའི་ཌི་རིམ་རེད། ཨ་ནི་དཀོན་མཆོག་གསུམ། Emotional sis, brother. Love you, man. Love you, brother. ཨ་ནི་ཡ་ད་དུས་ཚོད་མང་མ་བས་བར་ད་ངས་ཚང་མ་ངས་གྱོན་ནས་སྟོན་འོ་ར། ཁྱོད་རང་ཚོ་ཨ་ནི་ང་ལ་མཆན་ནང་སྐྱོན་རོགས་བྱེད་ད་ག་འདྲ་འདུག་ར། ཨ་ནི་ཡ་ད་རིང་ཉིན་མོ་འདི་དཔེ་ཡག་པོ་འདུག་ཆགས་སོང་ཡ། And thanks to Trinami, brother གི་དཀོན་མཆོག་གསུམ་གིཕ་ཊི་ཨེ་འདྲས་ཧ་ལས་པ་གནང་སོང་ཨ། ཨ་ནི་ཡ། All love, brother. ཨ་ནི་ངེད་ཀྱི་གྱོན་སྟོན་ཚང་མ་ར། You will be fine. But until then, I was just calling to check on you because I was thinking of you and I wanted to make sure that you're doing okay. Let me know if you're not. I'm always here if you need to talk, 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 talk. Got you, you know I got you, baby. Got you, you know I got you, oh no, got you. ཡ་ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་ཁྱེད་རང་ཚོ་གཟིགས་ཡོད་ཀྱི་རེད་ད། གཟིགས་ཡོད་ཀྱི་རེད་ཡ། དེ་ངེད་ཀྱི་LFC་དེ་ཊེ་རེ་ནིང་ཀིཊ་གྱོན་ཡོང་། ཨ་ནི་ཀྲི་ན་མི་ལགས་ཁོ་རང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དཔེ་མང་པོ་ལབ་ཀྱི་ཡོད། བརྙན་ཐུང་བརྒྱུད་ནས། ཨ་ནི་ཁྱེད་རང་གི་ལས་ཀ་ག་རེ་བྱེད་ན་བྱ་བ་ལམ་འགྲོ་ཡག་པོ། ཨ་ནི་ད་ག་ནང་བཞིན་ཁྱེད་རང་གི་ད་ལྟ་བོད་པ་གི་མིའུ་ཛིག་ཨིན་ཌ་སི་ཊི་རི་དེ་ཁྱེད་རང་གི་མེ་སྤར་ཤག་ཨ་ནི་ད་ག་ནང་བཞིན་ད་ནེག་སི་ཊི་ཨིན་ཊར་ནེ་ཤ་ནལ་ལེ་ཝེལ་ལ་ཁྱེད་རང་གི་དཔེ་ཡག་པོ་བྱུང་ཡས་དང་ཚགས་ཚུད་པོ་བྱུང་ཡས་ཀྱི་ང་རང་གི་སྨོན་ལམ་དང་རྒྱབ་སྐྱོར་དང་ཉི་མ་རྟག་པར་ཡོད་ཕྱིར་རོ། སྔོན་མ་ནས་ཡོད། ཨ་ནི་ཡ། Big fan ན་ཡིན། And thank you so much. ཡ་དེ་རིང་ངའི་ཉི་མ་ཨིན་ཌི་ཀིའུ་ཟེར་བ་དེར་ཡོད། ཡ་ཨ་ནི་རྣམ་པ་ཚོ་མཆན་ནང་སྐྱོན་རོགས་བྱེད། ངས་འདི་LFC་ཀིཊ་འདི་ཊེ་རེ་ནིང་ཀིཊ་ཡོད་ར། འོན་ཏེ་གྱོན་བྱས་ང་ལ་ལེམ་ལོས་འདུག་ཨ་ནི་ད་ག་ནང་བཞིན་ཀྲི་ན་མི་གིས་ང་ལ་འོན་ཇུ་གཉིས་གིཕ་སྤྲད་འདུག་འོན་ཇུ་གཉིས་གིཕ་སྤྲད་རྒྱུ་ནི་ང་ལ་ག་རེ་ལེན་པ་འདུག་ཆ་ཚང་མཆན་ནང་སྐྱོན་རོགས་བྱེད། ད་ག་ནང་བཞིན་ཁོ་རང་གིས་ད་ལྟ་ཨོན་ལའིན་འདི་འདུག་ར། ཁོ་རང་གིས་ཚོང་འདི་བྱེད་ཀྱི་འདུག་ག་ལེ་གི་རེད། ཚོང་རྒྱག་གི་འདུག་ར། ད་ག་རང་ངས་འདི་བཞག་གོ་ལིང་ཡོད། ཁྱོད་རང་ཚོ་འགྲོ་བྱས། ཁྱོད་རང་ཚོ་ཉོས་ནས་འགྲིག་ཤག་འདི་སི་ཝེན་གྱི་རི་བིའུ་ཅིག་འདུག་སི་ཝེན་རི་བིའུ་འདི་ངས་རྗེས་ལ་ལྷོད་ལྷོད་ཕྱིན་སྤྲད་གོ་ད་ལྟ་ངའི་བརྙན་ཐུང་འདི་རྒྱུན་རིང་པོ་རུ་ཆགས་སོང་། ཨ་ནི་མང་པོ་མ་བཤད་གོ་ལ། ཨ་ནི་ཡ་བརྙན་ཐུང་ད་ག་མཇུག་བསྡུ་ཡིན། ཨ་ནི་མཐའ་མ་དེ་བརྙན་ཐུང་མཇུག་མ་བསྡུ་ཀྲི་ན་མི་ལགས། Once again, thank you so much and love you, brother. འགྲོ་རྒྱུ་ཅིག་སི་ཊི་ཀར་ཞིག་རོ། ཨ་ནི་མ་ནུ་རེ་ཀོཌ་སི་གི་ཅིག་ངས་གཅིག་ད་ངའི་མོ་བཱལ་གྱི་རྒྱབ་ལ་སྦྱར་ཚར་ཡོད། ཁོ་རང་གི་འདི་པར་ཞིག་དང་འདི་ངའི་མོ་བཱལ་བར་སྦྱར་ཡོད། དེ་མ་ནུ་རེ་ཀོཌ་སི་རོ། འདི་སི་ཊི་ཀར་འདུག་ར། འདི་མཉམ་དུ་ཀར་ཅིག་འདུག་ར། ཀར་འདི་ང་མིས་བྱས་ཤག་ལོ། ཀར་ནང་ག་རེ་བྲིས་ཤག་ལབ་ན། ཀྲི་ན་མི་ཁོ་རང་གིས་ག་རེ་བྲིས་ཤག་ལབ་ན། To Bhu Europe, thank you for the support. Keep inspiring the youth. More power, more love, love. Thank you so much, brother. Means a lot, man. ཀྲི་ན་མི་ཁོ་རང་གི་སིག་ནེ་ཅར་བྱས། འདིར་བ་ལེན། འདིར་བ་ལེན། བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་གོ་དེ་སེམས་པ་བཟང་པོ་བྱེད། ཨ་ནི་བོད་རྒྱལ་ལོ།